ཉེ་ལམ་སྤྱི་ཟླ་7པ་གི་ཚེས་པ་14གི་ཉི་མ་བོད་ནང་གི་རྭ་རྒྱ་ཤེས་རིག་ནོར་བུའི་གླིང་གི་སློབ་གྲྭ་རྒྱ་ནག་གཞུང་གི་བཙན་དབང་གི་སྒོ་ནས་དངོས་སུ་སྒོ་བརྒྱབ་པ་ལ་བརྟེན་ནས། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་གཞུང་འབྲེལ་མིན་པ་གི་ཚོགས་པ་བརྒྱད་མཉམ་འབྲེལ་གྱི་ཐོག་ནས། དེ་རིང་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྤྱི་ཟླ་7པ་གི་ཚེས་པ་17གི་ཉི་མ། བོད་ནང་གི་རྭ་རྒྱ་ཤེས་རིག་ནོར་བུའི་གླིང་གཙོ་བྱས་པ་གི་རྒྱ་ནག་གཞུང་གིས་སྒོ་བརྒྱབ་པ་གི་སློབ་གྲྭ་ཁག་ལ་གདུང་སེམས་མཉམ་སྐྱེད་དང་། དེ་བཞིན་དུ་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་པ་གི་མར་མེ་ཁྲོམ་སྐོར་ཟིག་གནང་སོང་། སློབ་ཡོན་འདི་ཚོ་སྤྲད་མི་དགོས་ཡས་ཅིག་དང་འདི་འདྲའི་གི་ད་ཁོང་རང་གི་ད་ལྟ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་འདུག་སེ་བྱས་ནས་འཆར་གཞི་ཅིག་བསྒྲིགས་བྱས་ནས་འདུག་སེ་བྱས་ནས་ཁོང་རང་གིས་འདུག་སེ་གནང་བསྡད་དུས་སྒང་ལ། ཨ་ནི་འདི་ད་ལྟ་རྒྱ་ནག་དམར་གཞུང་གི་མིག་ལ་མ་ཁོག་བྱས་བྱས་ནས་ཨ་ནི་སྒོ་བརྒྱབ་པ་འདི་འདྲའི་གི་གནས་སྟངས་ཅིག་ཆགས་བསྡད་དུས་སྒང་ལ། འདི་ནང་ལ་ཡོད་པའི་གི་སློབ་སྦྱོང་སྦྱང་མཁན་སྦྱངས་དང་སྦྱང་བཞིན་པའི་སྤུ་གུ་དང་སྦྱངས་ཚར་བའི་གི་སྤུ་གུ་འདི་ཚོ་ཆ་ཚང་ཅིག་ཚུར་འཛོམས་བྱས་ནས་ཨ་ནི་ང་ཚོའི་དྲ་ཐོག་ལ་ད་ངུ་བསྡད་ཀྱོག་དང་འདི་འདྲ་མང་པོ་ཅིག་མཐོང་བསྡད་དུས་སྒང་ལ། འདི་རང་བཞིན་གྱི་བློ་ཕམ་གྱི་གནས་ཚུལ་ཅིག་ཡིན་པ་དང་། དེ་མ་ཚད་ཀྱི་བོད་ཀྱི་རིག་གཞུང་རྩ་མེད་བཏང་ཡས་ཀྱི་སྲིད་བྱུས་ཅིག་ཡིན་དུས་སྒང་ལ། ང་ཚོ་འདི་ལ་ཧ་ལས་པའི་གི་སེམས་ཚོར་ཤུགས་ཆེན་པོ་ཅིག་སླེབས་བྱས་ནས། ཨ་ནི་གཞིས་བྱེས་བོད་མི་ཡོངས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ང་ཚོ་ལས་འགུལ་འདུག་སྤེལ་གྱི་ཡོད། ཕོར་སི་བྱས་ནས་མི་འདི་སློབ་གྲྭ་ནང་བཅུག་ཡས་དང་། ཨ་ནི་རྒྱ་མིའི་ཁོ་རང་ཚོ་གི་སྲིད་བྱུས་བསླབ་ཡས་དང་། དེ་བཞིན་ནས་བོད་པའི་གི་ང་ཚོའི་གི་རིག་གཞུང་དང་ང་ཚོའི་གི་སྐད་ཡིག་དང་དེ་ཚོ་ཚང་མ་རྩ་མེད་བཟོ་ཡས་ཀྱི་ཁོང་ཚོའི་གི་སྲིད་བྱུས་ངན་པ་ཅིག་འཁྱེར་གྱི་འདུག་འདི་ལ་ང་ཚོའི་གི་ད་འཛམ་གླིང་ནང་ལ་ད་ས་ཕྱོགས་གང་ལ་ཡོད་པའི་གཞུང་དང་། ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་དེ་འདྲ་ཚང་མ་གི་འདི་ག་ལ་ཅིག་གི་ག་རེ་འབོད་སྒྲ་བྱེད་ཡ་ཅིག་དང་། རྒྱ་ནག་ལ་ག་རེ་ལན་རྒྱག་ལན་དགོས་ཡོད་ལབ་ནས་ང་ཚོ་གི་འདུག་ནི་དེ་རིང་དེ་མར་མེ་ཁྲོམ་སྐོར་བྱས་ཤིང་ཁོང་རང་ཚོ་ལ་བརྡ་ལན་གསལ་པོ་སྤྲད་ཡ་དེ་ལ། ཅིག་བོད་ནང་ལོགས་ལ་གང་མགྱོགས་ཅིག་འགྲོ་བ་མིའི་ཐོབ་ཐང་ཡིན་ནའི་འདྲ་འདུག་ད་ནང་བཞིན་བོད་པའི་ཆོས་དང་རིག་གཞུང་ཆ་ཚང་ཅིག་ལ་ནི་ཅིག་གཏོར་སྐྱོན་བཏང་མ་དགོས་པར་རང་དབང་དགོས་ཡོད་ཞུ་ཡ་དེ་ཡིན་གཙོ། ད་བོད་ནང་ལ་མི་རིགས་ཀྱི་ངོ་བོ་སྐད་ཡིག་དང་། ལྷག་པར་དུ་ནང་བསྟན་རིག་གནས། དེ་ནང་བཞིན་གྱི་རིག་གནས་དེ་འདྲའི་སློབ་སྦྱོང་བྱས་ནས་མི་རིགས་ཀྱི་ལ་རྒྱ་དང་འདུ་ཤེས་བསྐྲུན་ས་གི་ལྟེ་གནས་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། དེ་གི་ཆ་ཤས་ལ་སྐྱོན་ཤོར་བ་ཙམ་མ་ཡིན་པ། ད་རྒྱ་ནག་གཞུང་གི་ཐོག་ནས་བཙན་དབང་གི་ཐོག་ནས་ཡོངས་སུ་སྒོ་བརྒྱབ་པ། དེ་དང་དེས་མཚོན་པའི་དགོན་སྡེ་མང་པོ་ཞིག་ལ་འཇིགས་སྐུལ་གནང་གི་ཡོད་པ། ད་དེ་འདྲའི་གི་ཐོག་ནས་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་བརྒྱད་ཀྱི་ཐོག་ནས་རྒྱ་ནག་ལ་ཞུ་སྐུལ་བྱེད་ཀྱི་ཡོད་རེད། ཡང་དེ་རིང་འདི་གར་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གོ་སྒྲིག་གནང་སྟེ། ཉེ་ཆར་ཨ་མི་རི་ཁ་གི་གྲོས་ཚོགས་གོང་འོག་གཉིས་ཀ་གི་ནང་ནས་གཏན་འབེབས་གནང་བ་གི་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བ་གི་ཁྲིམས་འཆར་ཟིག་གཏན་འབེབས་གནང་ཡོད་པ་དང་འབྲེལ་བ་གི་ཐོག་མཛད་སྒོ་ཟིག་གནང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས། ཉེ་ཆར་བོད་ནང་སློབ་གྲྭ་ཁག་མང་པོ་ཟིག་སྒོ་བརྒྱབ་པ་དང་། ལྷག་པར་དུ་རྭ་རྒྱ་ཤེས་རིག་ནོར་བུའི་གླིང་སྒོ་བརྒྱབ་པ་གི་སྐོར་རེ་གདུང་སེམས་མཉམ་སྐྱེད་ཡོད་པ་གི་སྐོར་ཤུགས་ཆེན་པོ་ཟིག་གསུང་གི་འདུག། བརྒྱ་ཆ་100གི་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། དེ་ཚོ་ཐོག་ལ་རིམ་པ་བྱས་ནས་ཁོང་རྣམ་པ་གིས་ཉི་མ་རེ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 ་ལ། ད་ང་ཚོ་དེ་བཤད་བཞག་ཡ་ཅིག་རེད་མ་གཏོགས། ཉི་མ་རེ་རེ་ལ་ས་གནས་ས་ཐོག་ལ་ཨ་ནི་གདོང་ལེན་བྱས་ནས་ཨ་ནི་ཕྱག་ལས་གནང་བསྡད་ཀྱི་ཡོད་དུས་སྒང་ལ། ཁོང་རྣམ་པ་གིས་ད་ལྟ་བར་དུ་ཕྱག་ལས་གནང་རྒྱུ་འདི་སླར་གསོ་ཡོང་ཐབས་དང་། ཨ་ནི་ཁོང་རྣམ་པ་གིས་ནུས་པ་ག་འདྲས་ཤིག་བཏོན་གྱི་ཡིན་ནའི་འདི་གས་འདི་ཨ་ནི་འགྲུབ་པ་ཅིག་ལ་སོ་སོ་ཡིན་ནའི་རེད། ལྷ་མཁའ་འགྲོ་ཆོས་སྲུང་སྲུང་མ་རེད་ལ་གསོལ་བ་སྨོན་ལམ་བརྒྱབ་ནས་ཨ་ནི་དོན་སོན་པ་ཅིག་ཡིན་པ་ཤོག་ལབ་ཡ་ཅིག་ཞུ་འདོད་བྱུང་། བོད་ནང་དུ་བར་སྐབས་ནས་བཟུང་རྒྱ་ནག་གཞུང་གིས་དཀར་མཛེས་བོད་རིགས་རང་སྐྱོང་ས་ཁུལ་དང་། རྔ་བ་བོད་རིགས་རང་སྐྱོང་ས་ཁུལ། མགོ་ལོག་བོད་རིགས་རང་སྐྱོང་ས་ཁུལ་བཅས་ཀྱི་ནང་དུ་སྒེར་གཉེར་གྱི་བོད་མིའི་སློབ་གྲྭ་ཁག་མང་པོ་ཟིག་སྒོ་བརྒྱབ་ཡོད་པ་ལ། འདི་གར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྟེན་གཞི་བྱས་པ་གི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་བརྒྱད་ནས་མཐའ་གཅིག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་ཡོད་པ་དང་། བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་པ་ཡང་གསལ་སྟོན་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན།